ཞོགས་པ་བདེ་ལེགས། Good morning. ད་ད་ལྟ་ལམ་སང་སུ་ཡིན་པ་ཁ་ལག་ཟ་པུ་ར་བྱེད་ཚར་ཡིན། དེར་དེར་རྒྱབ་ལ་ཉག་གི་འདོད། ད་འདི་ཆོག་ཨ་ནི་ད་ད་ལྟ་དེར་འགྲོ་ཡིན་པ། བུ་ཤི་ཀ་བུ་ཤི་བུ་ཤི་ཞེས་བུ་ཤི་ཀ་ལབ་འདུག་ཆུ་ཚོད་ནང་གཟུགས་པོ་བཀྲུས་འདུག་འོ་འདི་ད་ག་འགྲོ་ཡིན། ཕར་འགྲོ། ཨ་ནི་ཆུ་ཚོད་ཀྱི་གཟུགས་པོ་དེ་བཀྲུས་ཁྲིམས་ལེན། ལོ་ལོ་དྲག་པོ་བུ་རེད་དེ། ཕར་འགྲོ་ཡ་ཡིན། ད་ཆུ་ཚོད་གཉིས་པ་ཊེག་སི་ཤོད་ལ་འབའ་ད་ད་ད་སླེབས་རྒྱུ་རེད། ཨ་ལི་ར་ཚང་མ་བསྟུན་ནས་བྱེད་དགོ། ད་ད་ཞིག་ཡ་སྨྱོན་པ་རེད། ཏི་ཤུལ་འདི་དང་པོ་ཉོས་པ། སྒོར་མོ་400་རེད་ཤི་ཏི་ཡོ། རྒྱུ་ཆ་དཔེ་ཡག་པོ་ཐོན་སྙིང་རྗེ་རེད་ད་ཚོ། དེ་ལ་ནི་མང་པོ་ཞིག་ད། དང་པོ་ང་ཚོ་གོས་ཐུང་གཅིག་བསྟན་དེ་ར་གོས་ཐུང་འོད་སྙིང་རྗེ་མོ་དེ་ད་ར་ཡང་འོད་གོང་ཆེན་པོ་ལས་ཁོང་ཚོ་ཡ། སྒོར་མོ་1200་རེ་གཅིག་ལ་ཟེར། ཨ་ནི་ཀ་པལ་གཅིག་གོས་ཐུང་གཅིག་དེ་ཡིན་རྒྱུ་ཞིག་ཉོས་ཟེར་སྒོར་མོ་1500་བཙོངས་སོང་། ང་ཚོ་སི་ཀེམ་བྱས་བསམ་སོང་། ངས་སྒོར་མོ་500་སྤྲོད་ལ་འདི་ར་ནེ་ནེ་ནེ་བྱའོ་ལ། དེ་ལ་མ། དེ་བ་པུ་ར་ཁང་པར། सुनिए सुनिए, मनाली से क्यों प्यार नहीं होगा भाई? མ་ན་ལི། མ་ན་ལི་ལ་མི་དེ་ན་མི་ཌི་པི་རེ་ཤན་སླེབས་ས་མ་ཁ་ཅིག་ལ་ད། ད་ཏིས་ཅིག་གོ་ན་འདུག་ད་ཌའི་རེག་ལམ་སང་ག་རེ་བི་ཆུ་འགྲམ་དུ་འགྲོ། སོབ་ཤར་འདི་ན་འགྲིག་ཤག་ང་ཚོ་འདི་དང་པོ་ཕ་འདི་བོད་པ་ཅིག་འདི་རྡོ་སྦིས་ལས་འདུག་འོ་ན་འགྲོ་དུས་ཡ། ལམ་ཁ་གི་མ་པ་ཏི་ལི་ཀུལ་གྱི་འདུག་ཨ་མ་པུ་ར་རྩ་ཡ་རྩ། རྩ་ཅིག་པ་ཏ་ཡ་པ་ཏ་རྩ་ཧོན་ཏོ་གི་ལམ་ཁ་པུ་ར་ལན་ཅིག་འགྲོ་དྲི་མ་མདོག་ཁ་འདུག་ཨིན་སི་ཊ་གྷ་རམ་རིལ་ཅིག་མཐོང་སོང་། ཕོ་རྒྱ་བུ་མོ་ཅིག་ལས་དྲན། མ་ན་ལི་འགྲོ་ནི་ང་ཐ་མ་བཏུང་མེད་སོབ་བཏུང་མེད་ཡིན་པ་ནི་ང་འགྲོ་ར་ང་ཊིབ་ཊེསི་ལིར་ཁ་ལ་དེ་རླུང་བུ་གི་ཊིབ་ཊེསི་ལས་བྱུང་ན་ཤ་ཨིན་དུ་དུས་ང་ཚོ་ཨ་འདི་ང་ཚོ་སིམ་སལ་དེ་ཡོད་ར་སིམ་སལ་ད་མི་འདུག་ར་བ་སྟེ་ཕ་པ་ཏི་ཀུལ་སེར་དུ་དུ་ཨ་མོ་དྲི་མ་ཨིན་དེ་ངར་མ་བཙོང་རྒྱན་དེ་འདི་སྨྱོན་པ་ཀ་རོ་པ་ཏི་ཆ་རེ་ཤ་ཨ་འདི་དེ་ཆོས་འགྲོ་ཡིན། ཨ་ཚང་མ་ལ་སྟོན་དགོས། ཊེག་སི་བུག་ཕྱིན་པ་ཕ་ད་ཡོད། ཊེག་སི་ང་ཚོ་དེ་ནས་ནི་ཕ་ད་ག་ཁོ་ཨབ་ཨེན་ཌའུན་རེད་ར། སྒོར་མོ་1000་ལ་ཟེར། འོ་འདི་ཤོ་དང་པོ་ཤོ་ཉོ་རྒྱུ་དེ་གྱོན། ཨ་ནི་ད་ང་ཚོ་དེ་དེ་རུམ་ལ་ཡ་ལིཕ་མི་འདུག་ཨ་རུམ་ཐོག་ས་ལྔ་ལ་ཕློར་ཡ། འོ་འདི་ག་ལ་ཡོད་ཁ་པོ་གོམ་པ་ཡང་འགྲོ་ཡ། མེན་ཌིཤ་ཨེག་སར་སའིཛ། ཕློར་རེ་རེ་ལ་ནི་ཤོ་ཆེན་པོ་ཆེན་པོ་ཚོ་ཡོད། འོ་འདི་ཡིན་ཆུང་ཡིན་ཆུང་ཡ། ཨ་རུམ་པུ་ར་ཤིང་ག་ཚོ་ས་ཡ། चलो, एंड रूम। དེ་ལས་འོ་འདི་ནང་ལོགས་འཛུལ་ར། ཨིན་དེ་ཤ། དེ་ཡ་པབ་ལིག་ག་ཅི་རེད། སོ་རི། དེ་པབ་ལིག་ག་ཅི་ཤ། ཨ་འདི་པ་རའི་ཝེ་ཊི་རེད། པ་རའི་ཝེ་ཊི་ཆུ་ཚོད་ཤ་ལ་སྒོར་མོ་500་རེད་ཤ། ད་ལོ་ཨོ་མའི་གོ་ཌི་རེད་ཤ། དེ་སྙིང་རྗེ་མོ་ཞེ་དྲག་མི་འདུག་ཡ། ཏིས་ཏིས་ནང་ཚོགས་རེད་ཤ་ད། གཞན་པ་ཞིག་འདུག་ཡ། གཞན་པ་མཐོང་ཏིས་ཀ། སོ་རི། འདི་རེད་ཤ། འདི་སྙིང་རྗེ་ཁྲེད། ཧ་ལ་འདི་ལོག་འགྲོ་གར་ཨེ་འགྲོ་ཆུ་དང་ཨ་འདི་སྙིང་རྗེ་མོ་རེད་ཤ་ད། ཆུ་འདི་དེ་རེད་ཤ། ད་འདི་ན་འཛུལ་རེད་ཡ་ལ་ཡིན་ད། ད་ཨ་སྙིང་རྗེ་མོ། དེ་མ་ད་ད་གཟུགས་པོ་དྲག་པོ་ཀུ་རེ་ཁུ་རེ། དེ་དེ་ཡ། ཆུ་འོད་ཚ་བོ་འདུག་ར། དྲག་པ་སྙོམས་པ་རུ་ཁུར་མ་མཉམ་ཁ་ལག་ང་ཡ་འདུག་གས། མེ་གི་དང་ཕ་རའི་རའིས་ཀྲིང་མོ་ཐུག་པ་པུ་ར་ནང་ལོགས་ཁྱེར་མི་འདུག་ཨ་ནི་ཆུ་ཚོད་5་ར། དེ་འདྲ་ཞིག་འདི་རེད། དྲག་པ་པུ་ར་འདུག་ད་མི་དེ་ལ་པུས་མོ་ནད་པ་ཅིག་འཇུ་ན་ལེན་ན་ཡག་པོ་སོང་། ད་ན་དགེ་བ་ནད་པ་དེ་རེད་ཡ། ཆུ་ཚོད་ན་འཇུ་ན་ཡག་པོ་ལེ་ད། ཁྱོད་ཚོ་ལེན་ན་རེ་ཀོ་མེན་ཌི་དེ་ལ་ཤོག་ལོ། ཡིན་གཅིག་མིན་གཅིག་མ་ན་ལི་ལེན་ན་ད་དེ་ག་རང་ཡིན། ཊུ་རི་སི་སི་པོཊ་པུ་ར་ད་འགྲོ་ག་ཡོད་མ་རེད་ཡ། འདི་ད་ཡིན་གཅིག་མིན་གཅིག་མ་ཟེར། ཨ་ནི་ད་ང་ཚོ་ཆུ་ཚོད་1་ག་ཅིག་སྒོར་མོ་1000་རེད། ཆུ་ཚོད་ཕྱེད་ཀ་ལ་སྒོར་མོ་500་རེད་ཤག་འདི་སོ་སོ་ཅིག་པ་རའི་ཝེ་ཊི་སྒོ་ལ་ན་དེ་ར། ཨ་ནི་ཁྱེད་ཚོ་ལེན་ན་འོ་དེ་ཡང་གོང་ཚད་ཡང་གོང་མ་ཆུ་མ་ཞུ་ལ་ཁོང་ཚོ་གོང་ཆེ་ན་ཡང་གོང་ཆེ་ཡ་རེད་ཚོ། ཨ་ནི་ཨེན་ཚོ་རེད། ད་ཏི་ཤ་མ་དོན་འགྲོ་ཡིན་ས་ཅིག་ལོ། དེ་པུ་ར་དངུལ་ནག་ད་དུ། ལོ་དེ་རིས་ནས་ཡ། ངའི་མིག་པུ་ཡ་ལས་ཤེས་སུ་མ་ག་ར་ར་ར། འོ་འདི་ཆུ་ཚོད་ན་བེ་རུ་བེ་རུ་བྱེད་དེ་ཤི། ཡ་ད་སྙིང་རྗེ་ཏིས་ཀོ། ཨ་ད་ཆུ་ནང་འཛུལ་ཞིག་དང་། ང་ཆུ་ལ་ཡོད་ཞིག་ཨེ་འདི་རྒྱུག་ཆུ་བཏང་ཞིག་ངས་ལམ་ཁ་གཏོང་ད་ལྟ་ཡོད་ཞིག་ནང་ཚོར་ད། དེ་མ་ཡ་ཟ། བི་རིཇ་དེ་ད། ཕར་འགྲོ་ཡ་ལ་ཡོད་ལམ་ཁ་འདི་ཕར་དགོས་ཕར་ཅོ། དེ་དེ་མ་ཕར་དགོས། ओ भाई साहब, किसका? ད་དེ་ཤི་ཡ་ལམ་ཁ། ཨ་རེ་ཡར་འདི་འདི་ཆགས་མི་འདུག་ད་འདི་པུ་ར་མེན་རོཌ། མ་ན་ལི་གད་སྙིགས་གཡུག་ས་རེད་ཤག་ད་ད་ཤིག་ཡ་སྨྱོན་པ་རེད་ཤག་འདི་གད་སྙིགས་འདི་འགྲམ་གལ་སྲིད་ཡ་གུ་ཅག་ཅིག་འཐེན་ན་ད་པུ་ར་ཆུ་ན་ཛ་འདི་རྒྱབ་ལོགས་པུ་ར་ཆུ་རེད་ཡ། ད་ཆུ་དྲི་མ་ད་ད་ཤིག་ཡ་གད་ལྟ་བུ་ག་རེད་ཤག་དྲི་མ་འདི་གར་མ་འདི་པུ་ར་འདི་བ་པུ་ར་ཆུ་ཆུ། ད་ཐོ་ཡིན་མིན་ད། ཝ། སྐྲ་པུ་ར་རློན་པ་སོན་པ་རློན་པ་སོན་ཤི་པ་དེ་ཚ་བོ་ཆགས་ཟེར། ད་ནི་ཊེག་སི་དེ་འོག་ལ་ང་ཚོ་ཇ་བཏུང་ས་ཞིག་ག་དེ་ལམ་པ་ཇ་ཅིག་བཏུང་། ལེ་ལེ་ཆེ། འདི་ལ་ང་ཟུར་སྡོད་ས་དེ་རྩྭ་རྒྱག་ས་ཀྱི་རྩྭ་ཡོད། ད་བཏུང་བསམ་ད་ད་བརླག་ཤོད་མེད་ན་རྩྭ་ཡོད་ན་ངས་བཏུང་བསམ་ཟེར་བ་རེད། རྩྭ་རྒྱག་ས་ཁྱི་སྨྱོན་པ་ར་ཁྱི། ཏུ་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 པུ་ར་ཚ་ཤི་ཏེ། ཕི་གང་དུ་ཆུན་ཆུན་ཆུན་ཐོན་ནས་འདི་པུ་ར། རྩྭ་རྒྱག་ཅེས་རྩྭ། སོབ་སོབ་སྐད་ལེན་ན་འདི་ལ་སྨྱོན་པར་སོབ། ཨ་མ་ཀེ། ཐང་བོར་ཆེ་དེ་གཟུགས་པོ་པུ་ར་ཡོ། ཁ་ན་ཆུ་རྒྱག་ར་ཆུ་རྒྱག་ར་ལ་དེ་ཆུ་ཚ་བོ་ཚ་བོ་ར། གཟུགས་པོ་པུ་ར་ཅིག་རི་ལེགས་འགྲོ་ཡོ། དེ་པུ་ར་ཨེན་དོ་སི་ཊེ་ཆེ་དུ། ཏེང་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 ཚ་ཞིག་གཟུགས་པོ་ར་ལྷོད་ལྷོད་རེ་ད་ད་ན་ཡོ། ཨ་ནི་ད་ཏིས་ཏིག་ཏིག་པུ་ར་སེང་ཏིས་ཏིག་ད་ཨ་ནི་ད་ཏིས་ཅིག་དེ་ཨ་ནི་ཆུ་བདུན་པ་ལ་ཨོལ་མ་ན་ལི་འགྲོ་ཡིན་པ་ཀེ་ཧྥེ་ད་ཡོ། ཀེ་ཧྥེ་ཡ་ཞིག་བི་ཌིའོ་ཨོལ་རེ་ཌི་ད་ངས་བི་ལོག་ཉོ་ནས་བླུགས་ཚར། ཨ་ནི་དེ་ན་ཡང་གོན་སོན་ཆུམ་ད། ཨ་ནི་དེ་བི་ཌིའོ་དེ་ད་ག་རང་འགྲོ་ཙམ་བཤད་ཡ་ཡིན། ཨ་ནི་མ་ན་ལི་ན་མས་ཕ་ཧོཊ་སི་པི་རིང་ལ་དེ་ལ་ཡིན་གཅིག་མིན་གཅིག་རྒྱུ་ཡ། གཟུགས་པོ་ཨ་འདི་ཆ་ག་དེ་ཆ། ཨ་ནི་ཨེ་འགྲོ་རེད། ཨ་ནི་སང་ཉིན་ཁ་དྲོ་བྱེད་དུ་ཨེག་ཊི་བི་ཊི་ཁ་དྲོ་བྱེད་དུ་འགོ་ཚང་མ་ལུ་བའི་བའི།